ད་ཁ་སང་ང་ཚོ་ག་པར་སླེབས་ཡོད་རེད། འོ་རེད་ཤག་ད་ད་ལྟ་ང་ཚོ་མ་ཡི་གེ་སྙིང་རྗེ་ཆེན་པོ་ལ་སྤྱིར་བསྟོད་པ་དེ་ཚོ་འཕྲོ་དགོས་ས་ཡོད་མཆོད་བརྗོད། ད་འདི་སྙིང་རྗེ་ཆེན་པོ་འདི་བྱང་ཆུབ་སེམས་དཔའ་དང་སངས་རྒྱས་དང་ཉན་རང་ཐམས་ཅད་འཁྲུངས་ས་གི་རྒྱུ་གཙོ་བོ་ཡིན་པ་ཚོ་སྒྲུབ་བསྡད་ཀྱི་འདུག་བ། གཉིས་པ་སངས་རྒྱས་རྣམས་བྱང་སེམས་ལས་འཁྲུངས་པའི་ཚུལ། འཁྲུངས་ཚུལ་ནི། ཉན་རང་ཉིད་ཐུབ་དབང་ལས་སྐྱེས་པ་ཡིན་ན་ཐུབ་པའི་དབང་པོ་དེ་རྣམས་གང་ལས་བལྟམས་ཤེ་ན། རེད་བ། ཐུབ་པའི་དབང་པོ་དེ་རྣམས་གང་ལས་བལྟམས་ཤེ་ན་ཟེར་ད། གང་ལས་བལྟམས་ཤེ་ན། ད་དེ་ཚོ་ནི་འདི་འདྲའི་སྐད་ཆ་བཤད་བསྡད་པ་ཡིན་ན་ང་ཚོ་ནང་པའི་ལྟ་གྲུབ་རང་གི་འགྲོ་སྟངས་བྱས་ན། སངས་རྒྱས་དང་སེམས་ཅན་གཉིས་ག་རེ་སྔོན་ལ་བྱུང་བ་རེད་ཟེར་དྲི་བ་སླེབས་སོང་ན། སྔོན་ལ་སེམས་ཅན་བྱུང་རེད་ལབ་དགོས་རེད་ལབ་དགོས་མ་རེད། ལ། སྔོན་ལ་སེམས་ཅན་བྱུང་རེད་བ། དེ་ཡིན་པ་ཡིན་ན་ད་དང་པོ་སངས་རྒྱས་ཅི་ཡང་མེད་པའི་གནས་སྐབས་ཅིག་ཡོད་རེད་པས་ཟེར་ན། སེམས་ཅན་རྐྱང་རྐྱང་ཡིན་པ་བྱས། ལ། ད་དེ་ནི། འདི་སངས་རྒྱས་གོ་འཕང་འདི་འདྲའི་ཐོབ་རྒྱུ་ཡོད་པའི་ཡོད་ཡ་དེ་ཚོ་ས་དང་ལམ་གྱི་རྟོགས་པ་དེ་གས་དེ་ཉམས་སུ་བླངས་ན་དེ་འདྲའི་ཡ་སངས་རྒྱས་རྒྱུ་ཡོད་པ་དེ། ད་དཔེར་ན་ང་ཚོ་ཚན་རིག་གི་དེ་ཚོ་ཁོ་ཚོ་གི་ད་གྲུབ་དོན་གྲུབ་པ་ག་རེ་རྙེད་ཡོད་ན། དེ་གི་སྔོན་ལ་འདི་མགོ་ཚོས་མཁན་སུ་གང་ཡོད་པ་ཁོ་ཚོ་བསམ་བློ་བཏང་གི་མི་འདུག་བ། རེད་བ། ཁོ་རང་ཚོ་གསར་གཏོད་རང་བྱས་ནས་ཨེ་ནས་ཡར་རྒྱས་འགྲོ་ཤེས་པ་ཞིག་བརྩི་གི་རེད་བ། དེ་ནང་བཞིན་གྱི་རེད་པས་ག་འདྲ་རེད་ཟེར་ད་དྲི་བ་དྲིས་སོང་ན། ད་ད་ལྟ་ཆོས་ཀྱི་བཤད་པ་ཚང་མ་གི་ད། འཇིག་རྟེན་བཀོད་པ་པོ་དཀོན་མཆོག་དེ་ཁོ་རང་རང་བྱུང་གི་རྟག་པ་རང་བྱུང་གི་ཅིག་ནུས་པའི་བདག་ཉིད་འདྲ་པོ་ཅིག་བརྩི་འགྲོ་གི་འདུག་རེད་བ། ད་རྒྱུ་དང་རྐྱེན་ཚང་མ་དེ་གི་ལག་པ་ལ་ཡོད་བསྡད་མཁན་འདྲ་པོ་ཅིག་རེད་བ། ཨ་ནི་ཤེས་བྱའི་གནས་ལུགས་ཚང་མ་ལོ་ད་འདི་གིས་མཁྱེན་གྱི་རེད་ཟེར་བ། ཁོ་རང་གིས་མཁྱེན་གྱི་རེད་ཟེར་ད། ད་ཁོ་རང་མཁྱེན་སྟངས་དེ་ག་འདྲ་ཞིག་མཁྱེན་གྱི་རེད་ལབ་ན། ཁོ་རང་གིས་བཟོ་ཤེས་ཀྱི་ཡོད་རེད་ཟེར་ད་རེད་བ། བཟོ་ལུགས་བཟོ་སྟངས་ག་འདྲ་བཟོ་དགོས་པ་དེ་ཤེས་ཀྱི་ཡོད་དེ་དེ་ད་ག་རང་རེད་ཟེར་ད། འདི་མཁྱེན་དགོས་རེད་ད་དེ་རེད་ཟེར་བ། དེ་ལྷག་དངོས་པོའི་གནས་ལུགས་སྐད་མཁྱེན་དགོས་མ་རེད་ཟེར་ད་དེ། ད་ཚན་རིག་པ་དེ་ཚོ་གིས་ཁོ་ཚོ་ཅིག་གསར་གཏོད་འདྲ་པོ་ཅིག་བྱས། འདི་མར་བབས་ས་འདྲ་པོ་འདི་ག་པར་བབས་འགྲོ་གི་རེད་ལབ་ན། འདི་བཟོ་གྲྭ་གཅིག་ནང་ལ་ད་ཅ་ལག་གསར་པ་ཅིག་བཏོན་གྱི་ཡིན་ན་རེད། སྔོན་མ་ཡོད་བསྡད་པ་དེ་ཡར་རྒྱས་འགྲོ་བཏང་གི་ཡིན་ན་རེད་རོ། དེ་འདྲ་ཅིག་ཁོ་སྟབས་བདེ་རུ་བཏང་རོ། ཁྱད་ཆོས་གསར་པ་འདྲ་པོ་ཅིག་དེ་ལ་ཡོད་པ་བྱས། བེད་སྤྱོད་བཏང་ཡ་ལ་སྟབས་བདེ་རུ་དང་ལས་སླ་རུ་འགྲོ་བ་ཅིག་འགྲོ་དགོས་ཀྱི་རེད་བ་ད། རེད་བ། ཁོ་དེ་འདྲ་ཅིག་རྣམ་པ་བེད་སྤྱོད་བྱེད་འགྲོ་གི་རེད་བ། འོ་དེ་ད་ང་ཚོས་དེ་ད་བྱས་ཙང་ཚན་རིག་གི་ཁོ་རང་ཚོ་ད་ལྟ་མི་ག་རེ་བཟོ་ཤེས་ཀྱི་ཡོད་ན་དེ་བཟོ་ལུགས་བཟོ་སྟངས་ཚང་མ་ཁོ་ཚོ་གི་ད་དེ་ཚན་རིག་གི་ཕ་གི་ལ་ཁོ་རང་དབང་རྩིས་ལ་སོགས་པ་ད་དེང་དུས་ཀྱི་འཕྲུལ་རིག་ལ་སོགས་པ་དེ་གི་ཁོ་དེ་གི་དེ་བེད་སྤྱོད་བྱས་ནས་ཐབས་ལམ་དེ་གི་དེ་བེད་སྤྱོད་བྱས་ནས་ཁོ་ཚོ་གི་ཅིག་རྡུལ་ཕྲ་རབ་ལ་སོགས་པ་ཡིན་ན་རེད། དེ་ཚོ་ཁྱད་ཆོས་དང་དེ་ཚོ་བྱེད་ལས་ལ་སོགས་པ་དེ་གི་དེ་ཁོ་ཚོ་གི་ཡག་པོ་ཅིག་ཟབ་རུ་བཏང་ནས་མགོ་ཚོས་པ་བྱས་ནས་ཨ་ནི་འཕྲུལ་རིག་དང་ཡང་ཕྱི་དངོས་པོ་དེ་གི་དེ་ད་གིན་ཞུས་པ་ནང་བཞིན་གསར་པ་གསར་པ་དེ་འདྲ་ཅིག་ཐོན་ཡོང་འདུག་རེད་བ། དེ་འདྲ་བ་རེད་དོ། འཇིག་རྟེན་བཀོད་པ་པོ་དཀོན་མཆོག་གིས་ཤེས་བྱ་ཐམས་ཅད་མཁྱེན་སྟངས་འདྲ་པོ་དེ་བཟོ་ཤེས་འདྲ་པོ་དེ་ཁོང་ཚོས་བསམ་བློ་བཏང་བསྡད་ཀྱི་འདུག་ད་ནང་པ་བྱས་ན་དེ་འདྲ་མ་རེད་ཟེར་ད། རེད་བ། དེ་བཟོ་ཤེས་དེ་གཞི་འཁོར་བའི་གནས་སྐབས་ཀྱི་ད་ང་ཚོ་ཅིག་ས་རྡོ་བྲག་རི་གི་འབྱུང་བ་ལ་སོགས་པ་ཡིན་ན་རེད། རྩི་ཤིང་ནགས་ཚལ་ལ་སོགས་པ་ཡིན་ན་རེད། དེ་ཁོ་འཆར་གཞི་སྟེང་ནས་བཟོ་ཐུབ་ཁོ་རང་ཡོད་མ་རེད་ཟེར་ད་དེ་རེད་བ། ཁོ་ཅིག་འཆར་གཞི་རེ་བ་ཞིག་བསྒྲིགས་ནས་དེ་འདྲ་ཅིག་དགོས་ས་རེད། དེ་འདྲ་ཅིག་དགོས་ས་རེད་ཟེར་ནས་འཆར་གཞི་བསྒྲིགས་ནས་བཟོ་དགོས་བྱུང་ན་དེ་སུ་གང་ཅིག་བཟོ་ཐུབ་ཀྱི་མ་རེད་ད་དེ། ཡོང་ཤེས་ཡ་དང་ཡོང་སྲིད་ཡ་མེད་མཁན་འདྲ་བོ་ཅིག་རེད་རེད་བ། ད་དེ་ཚོ་ནི་ཁོ་རང་རྫས་ཀྱི་རང་བྱུང་གི་རྫས་ཀྱི་ནི་འགྲོ་ལུགས་འགྲོ་སྟངས་ཅིག་ཡོད་པ་བྱས། ད་དེ་ནི་ཚུར་ཚོགས་ནས་ཁོས་ཀྱི་ཕན་གནོད་ཅིག་འདྲེས་ཀྱི་ཡོད་རེད། ད་ཕན་གནོད་འདྲེས་ཡ་དེ་ཚོ་དྲངས་ཏེ། ཨ་ནི་ང་ཚོ་གི་ བཅུད་ཀྱི་སེམས་ཅན་གྱི་ལོངས་སྤྱོད་པ་པོ་བཅུད་ཀྱི་སེམས་ཅན་གྱི་ནི་ལས་དང་འབྲེལ་བ་ཡོད་རེད་ཟེར་བ། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར། ད་ལས་རྐྱང་རྐྱང་མ་རེད་ད། ཁོ་རང་ཁོ་རང་རྫས་ཀྱི་རེད་བ། རྫས་ཀྱི་ཅིག་ཁོ་རང་གི་རྫས་ཀྱི་ནུས་པའི་ཐོག་ནས་ཡར་མར་འགྱུར་བ་འགྲོ་ཡ་དང་འཚོ་ཡ་ལ་སོགས་པ་ཅིག་ཡོད་ཆོག་གི་རེད་བ། ཡོད་ཆོག་གི་རེད་བ། ད་དཔེར་ན་ང་ཚོ་དེ་ཁ་སང་ང་ཚོ་ཞུས་ཚར། ད་དེ་རྡུལ་ཕྲ་རབ་དེ་གི་དེ་ཁོ་རང་ཕོ་རྡུལ་དང་མོ་རྡུལ་དེ་ཚོ་གྲངས་ཀ་སྒྲིག་སྟངས་ཅིག་དང་མང་ཉུང་གི་ཁྱད་པར་ལས་ནི་གཟུགས་ཅན་གྱི་དངོས་པོ་བྱེད་ལས་འདྲ་མི་འདྲ་དེ་ཅིག་ཡོང་བསྡད་ཀྱི་འདུག་ག་རེད་བ། ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་ནི་ལས་དང་འབྲེལ་བ་ཡོད་རེད་ཟེར་ལབ་དགོས་འགྲོ་ཅིག་རེད་བ། གྲངས་ཀ་ཙམ་གྱིས་མ་རེད། དེ་ལས་ལས་ཅིག་ཡོད་རེད་བས། ད་ག་རེ་ལབ་ན་མེད་ན། ད་དེ་ཚོ་བསམ་བློ་བཏང་ཡ་རེད་དོ། ཁོ་དྲི་བ་དེ་ཚོ་དྲི་བ་ལས་སླ་པོ་ཅིག་རེད་དེ་མི་འདུག་བ་རེད་བ། སེམས་ཅན་དང་སངས་རྒྱས་གཉིས་སུ་སྔོན་ལ་བྱུང་རེད། དང་པོ་ཚང་མ་སེམས་ཅན་རེད་བས། སེམས་ཅན་རེད། སེམས་ཅན་ཡིན་ན་ད་སེམས་ཅན་གཅིག་གིས་ནི་ཚན་རིག་བསམ་བློ་བཏང་ནང་བཞིན་བྱས་ན་ཁོ་རང་གི་སྡུག་བསྔལ་གྱི་རྩ་བ་བདག་འཛིན་དེ་ངོས་བཟུང་། ད་བདག་འཛིན་དེ་བཀག་དགོས་ཀྱི་ཡོད་པ་དེ་ཁོ་ར་འཕྲོད་ནས་དེ་བཀག་རྒྱུ་ཡོད་མེད་དེ་འདྲའི་དཔྱད་པ་བྱས་ནས་བདག་མེད་པའི་གནས་ལུགས་མགོ་ཚོས་རོ། བདག་མེད་པའི་གནས་ལུགས་དེ་ཁོ་གཏན་ལ་ཕབ་ནས་དེ་བསམ་བློ་མང་པོ་བཏང་ནས་དེ་སྒོམ་བསྡད་ཀྱི་ཡིན་ན། ཨ་ནི་ད་ལྟ་ང་ཚོ་སེམས་ལ་རང་གི་ངང་གིས་ཁོ་ཕ་གི་མངོན་དུ་ཆུད་བསྡད་ཡག་གི་བདག་འཛིན་ལྷན་སྐྱེས་ས་བོན་དང་བཅས་པ་འདུག་བྱས་ནས་མར་ཨ་ནི་འགག་འགྲོ་རྒྱུ་ཡོད་པ་བྱེད་རོགས། ཁོ་དེ་གི་ལྡོག་ཟླ་གཉེན་པོ་དེ་སྒོམ་བསྡད་ཀྱི་ཡིན་ན། གཉེན་པོ་བདག་མེད་རྟོགས་པའི་ཤེས་རབ་སྒོམ་བསྡད་ཀྱི་ཡིན་ན། ཨ་ནི་དེ་བཞིན་དུ་འདི་འདྲ་བྱས་ནས་ཡོང་གི་རེད་ཟེར་རོ། ད་ཁ་སང་དེ་ང་ཚོ་སྐད་ཆ་བྱུང་ས་མ་རེད་པས། ད་དེ་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ད་དེ་དང་ཀུན་སློང་དེ་བྱས་ནས་ཨ་ནི་སྦྱིན་པ་གཏོང་ཡ་དང་ཨ་ནི་བཟོད་པ་སྒོམ་ཡ་ལ་སོགས་པ་དེ་གས་དེ་ཉམས་སུ་བླང་གི་ཡིན་ན། དེ་འདྲ་ཞིག་ཁོ་བླང་ཐུབ་པ་བྱུང་ནས། ཨ་ནི་སངས་རྒྱས་གསར་པ་ཅིག་བྱུང་བ་རེད་ཟེར་ལབ་དགོས་རེད་པས། སངས་རྒྱས་གསར་པ་ཁོ་དང་པོ་དང་པོ་སངས་རྒྱས་ཉིད་དེར་ཟེར་དེ་ཅིག་ཡོད་རེད་པས། སངས་རྒྱས་གྲངས་མེད་བྱོན་པ་ཡིན་ཟེར་ལབ་ང་ཚོ་ཁས་ལེན་བྱེད་དགོས་རེད་པ། དེ་ལྟར་ན་དང་པོ་དང་པོ་སངས་རྒྱས་ཉིད་ཁོང་རེད་ཟེར་དེ་འདྲ་ཅིག་ཡོད་རེད་པས། ལ། ག་རེ་ཟེར། ག་རེ་ཁག་པོ་རེད་ད། དེ་འདྲ་བྱ་དགོས་བྱུང་ན་རེད་པ། དང་པོ་དང་པོ་སངས་རྒྱས་ཉིད་ཅིག་བཞག་ན། དེ་ག་ལ་བྱ་གསུངས་པ་རེད་དོ། ད་ད་ལྟ་འདི་གི་ང་ཚོ་ཉན་རང་ཐུབ་དབང་ལས་འཁྲུངས། ཐུབ་དབང་བྱང་སེམས་ལས་འཁྲུངས། བྱང་སེམས་སྙིང་རྗེ་ཆེན་པོ་འཁྲུངས་ཚུལ་གྱི་རྒྱུ་འབྲས་ཀྱི་རིམ་པ་གཅིག་ཡོད་རེད་བ། རྒྱུ་འབྲས་རིམ་པ་གཅིག་ཡོད་རེད་བ། ད་དེ་སྤྱི་བཏང་ནང་ལ་ཕར་འཁྱེར་འགྲོ་ན་དེ་འདྲ་ཅིག་འཁྱེར་ཐུབ་ཀྱི་རེད་པས། ད་དེ་ལྟ་ས་བཏང་དགོས་རེད་བ། རིམ་པ་དེ་རེད་བ། རིམ་པ་དེ་ཡིན་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་ལས་སངས་རྒྱས་འཁྲུངས། སངས་རྒྱས་ལས་ཉན་རང་འཁྲུངས། རེད་བ། དེ་བྱེད་དུས། ཨ་ནི། སངས་རྒྱས་དང་སེམས་ཅན། བྱང་ཆུབ་སེམས་དཔའ་དང་ཨ་ནི་སངས་རྒྱས་གཉིས་ནང་ལོགས་ནས་བྱང་ཆུབ་སེམས་དཔའ་སྔོན་ལ་བྱུང་དགོས་རེད་བ། བྱང་ཆུབ་སེམས་དཔའ་སྔོན་ལ་བྱུང་དགོས་ཀྱི་ཡོད་དུས་སེམས་ཅན་སྔོན་ལ་བྱུང་དགོས་རེད་ད། སངས་རྒྱས་མ་བྱུང་བའི་སྔོན་ནས་སེམས་ཅན་ཡོད་ཟེར་ལབ་དགོས་བྱེད་ཀྱི་རེད་བ་ད། ར་འཕྲོད་སོང་། དེ་ལྟ་ས་བཏང་དགོས་རེད་ཟེར་ད་དེ་རེད་ད། ད་ཕར་ཕྱོགས་ད་ལྟ་ང་ཚོ་ཆོས་བརྒྱུད་གཞན་པ་དེ་ཚོ་གི་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁས་ལེན་མཁན་དེ་ཚོ་གི་བསམ་ཚུལ་ག་རེ་རེད་རེད་བ། ཕར་ཕྱོགས་དེ་ཚན་རིག་པ་དེ་ཚོ་གི་བསམ་ཚུལ་ག་རེ་རེད། རང་ལུགས་ནང་པ་རང་གི་ལྟ་གྲུབ་ཀྱི་འགྲོ་སྟངས་བྱས་ན་ཁོ་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཚོ་ག་འདྲ་རེད་ཤག་ཟེར་བ་ད། དེ་ཚོ་དཔྱད་པ་བྱེད་རྒྱུ་འདུག་བ། ཉན་རང་ཉིད་ཐུབ་དབང་ལས་སྐྱེས་པ་ཡིན་ན་ཐུབ་པའི་དབང་པོ་དེ་རྣམས་གང་ལས་བལྟམས་ཤེ་ན། རྫོགས་པའི་ད་རྩ་བ་དེ་འགྲིག་གི་འདུག་བས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་ཏེ། རྫོགས་པའི་སངས་རྒྱས་རྣམས་ནི་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཡིན་ནོ། ཐག་བཅད་པ་རེད་བ་ད། ད་རྫོགས་པའི་སངས་རྒྱས་རྣམས་ནི་ཟེར་དུས་ཙམ་པ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་དཔའ་ལས་འཁྲུངས་ཟེར་ལབ་དགོས་བྱེད་ཀྱི་རེད་བ། རེད་བ། མང་ཚིག་བརྒྱབ་ནས། ད་སེམས་ཅན་མ་བྱུང་བའི་སྔོན། སེམས་ཅན་མ་བྱུང་བའི་སྔོན་ལ་སངས་རྒྱས་ཡོད་པ་ནི་རྩ་ནས་ཁས་ལེན་ཐུབ་ཀྱི་མ་རེད། སངས་རྒྱས་དགོས་ཡ་ཁས་མི་འདུག་སེམས་ཅན་མ་བྱུང་བའི་སྔོན་ལ་སངས་རྒྱས་ཡོང་ཤེས་ཁོ་རང་ཡོད་མ་རེད་བ། ད་སངས་རྒྱས་དང་སེམས་ཅན་གཉིས་དུས་མཉམ་དུ་གྲུབ་ལབ་ན་ཡང་དེ་ཡང་སངས་རྒྱས་དེ་རྟག་པ་རང་བྱུང་གི་སངས་རྒྱས་འདྲ་བོ་ཆགས་འགྲོ་གི་མ་རེད་པས། རེད་བ། རེད་བ་ད། ད་དེ་བྱས་ནས་ཁོ་གང་ཞིག་སངས་རྒྱས་ག་འདྲ་ཅིག་ཡིན་ན་ཡང་དེ་རང་དང་རྒྱུད་གཅིག་པའི་བྱང་ཆུབ་སེམས་དཔའ་ཡིན་པའི་གནས་སྐབས་ཅིག་སྔོན་དུ་སོང་ནས། དེ་ནས་བྱས་ནས་ཡར་སངས་རྒྱས་སོང་བ་ཅིག་ཡིན་དགོས་རེད་ཟེར་བ། མ་རེད་པས། དེ་ཡིན་དུས་ཁོ་སངས་རྒྱས་ཀྱི་སྔོན་ལ་སེམས་ཅན་བྱུང་བ་བཞག་དགོས་པ་རེད་ཅེས་དེ་གི་གྲུབ་ཡོང་གི་འདུག་བ། མི་འདུག་གས། ད་དེ་གྲུབ་པ་ཡིན་ན་ད་འདི་གི་སངས་རྒྱས་ཀྱི་ཐར་ལམ་དེ་ཚོ་ཐབས་ཤེས་དེ་ཚོ་ནི་ཚན་རིག་གི་ད་ཅིག་དཔྱད་པ་བྱས་ནང་བཞིན་རེད་བ། སོ་སོ་གི་དཔྱད་པ་བྱས་ནས་འདི་འདྲ་རག་རྒྱུ་རེད་པས་ཟེར་ད་དེ། འདི་སྟོན་མཁན་དགེ་བཤེས་གཉེན་སུ་གང་སྔོན་ལ་མི་འདུག་བ་ད། མདོ་དང་བསྟན་བཅོས་གང་ཡང་མི་འདུག་བ། མདོ་བསྟན་བཅོས་གང་ཡང་མེད་པ་བྱས་ནས་ཨ་ནི། དེ་འདྲ་ཅིག་སངས་རྒྱས་ཐུབ་ཀྱི་རེད་པས་ཟེར་ན། ད་བསྟན་བཞག་ཡག་གི་ང་ཚོ་བཀའ་འགྱུར་བསྟན་འགྱུར་ཕར་ལུང་པ་གང་བརྩིགས་བཞག་ན་ཡང་ལས་སླ་པོ་ཅིག་མགོ་ཚོས་མི་འདུག་སངས་རྒྱས་ཅིག་དཀའ་ལས་ཁག་པོ་རེད་ཤག་རེད་བ། ཨ་ནི་དེ་འདྲའི་བསྟན་མཁན་ཚོ་གང་ཅིག་མེད་ནས་ཨ་ནི་ཅིག་ཡོང་ཡ་ཅིག་ཡོད་ན། ཧ་མ་གོ། ད་འཇིག་རྟེན་གྱི་རིག་གནས་ཚན་རིག་ལ་སོགས་པ་འཇིག་རྟེན་ཁམས་ཀྱི་ཁོ་རང་ཚོ་ཤེས་བྱ་ཡོན་ཏན་དེ་གའི་དེ་མང་ཆེ་བ་ད་དེ་འདྲའི་མི་གི་རྣམ་དཔྱོད་བེད་སྤྱོད་བྱས་ནས་ཁོ་སྟེས་དབང་སྟབས་ལེགས་དང་ཁོ་གི་འབད་བརྩོན་བྱས་ནས་འདི་འདྲ་འདི་འདྲ་འདི་འདྲ་བྱས་ནས་དེ་ནི་ཡར་རྒྱས་འགྲོ་ཤག་ཅིག་རེད་བ་ད། ཁོ་སྔས་མ་སྔས་མ་གི་ད་ང་ཚོ་དུས་རབས་རྙིང་པ་དེ་ཚོ་སྐབས་ཀྱི་ཅིག་ལག་ཆ་འདྲ་པོ་དེ་ཚོ་བལྟས་པ་ཡིན་ན་རོ། ཅིག་བཟོ་ལྟ་ཡོད་ལ་མེད་ལ་འདྲ་པོ་ཅིག་རོ། དེ་འདྲ་ཅིག་ཁོ་བེད་སྤྱོད་བྱས་ཡོད་རོ་ད། ད་དེ་ཁོ་དེ་ལས་མགོ་ནས་བྱས་མགོ་ནས་བྱས་མགོ་ནས་བསྐྱར་བཅོས་ཡང་བཅོས་དེ་ཡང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 ་བྱས་ནས་ད། དེང་སང་པའི་ཁོ་འཇའ་ཤ་དོད་པོ་རོ། ལག་ཆ་དེ་ཚོ་པའི་བེད་སྤྱོད་བཏང་བདེ་པོ། ལྗིད་ཁོག་ཞེ་དྲག་མེད་པ་སྣུམ་པོ། ད་དེ་འདྲ་ཞེ་པོ་དེ་འདྲ་ཡོད་རེད་བ་ད། དེ་ཚོ་བྱུང་ཡོད་རེད་བ། དེ་འདྲ་ནང་བཞིན་རེད་པས་ཟེར་དགོས་རེད་ད། དྲི་བ་དེ་ང་ཚོ་ར་འཕྲོད་དགོས་རེད་བ། ད་དེ་ནས་མར་རྫོགས་པའི་སངས་རྒྱས་རྣམས་ནི་བྱང་སེམས་ལས་འཁྲུངས་པ། བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཡིན་ནོ། གལ་ཏེ་བྱང་སེམས་རྣམས་ཀྱང་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་སྐྱེས་པས་རྒྱལ་བའི་སྲས་ཞེས་བརྗོད་པ་མ་ཡིན་ནམ། འོ་དེ། ཡང་ཕྱོགས་གཅིག་ལྟ་དུས་ཙམ་པ་ནི། བྱང་ཆུབ་སེམས་དཔའ་དེ་ཚོ་ལ་རྒྱལ་སྲས་ཟེར་གི་རེད་ཟེར་རོ། རྒྱལ་བའི་སྲས། རེད་བ། ད་རྒྱལ་བའི་སྲས་ཡིན་ན་ནི་ང་ཚོ་རྒྱལ་བའི་འབྲས་བུ་ཡིན་དགོས་རེད་བ་ད། མ་རེད་པས། གལ་ཏེ་སངས་རྒྱས་བྱང་སེམས་རྣམས་ཀྱང་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་སྐྱེས་པ་རེད་བ་ཟེར་ད་དེ། ཉེ་བར་བསྟན་པ་ལས་སྐྱེས་པ་རེད་བ། ཁོ་ཆོས་ཀྱི་འཁོར་ལོ་བསྐོར་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་དེ་གི་དེ་མར་བསྟན་ནས་ཕར་ཕྱོགས་བྱང་ཆུབ་སེམས་དཔའ་དེ་གི་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་རེད་བ་ཟེར་བ། དེ་སྐྱེས་པ་ཡིན་ན་ད་དེ་ཁོ་རང་བྱང་ཆུབ་སེམས་དཔའ་ཆགས་པ་མ་རེད་པས། དེ་འདྲ་ཅིག་རེད་བ། ཨ་ནི་རྒྱལ་བའི་སྲས་ཞེས་བརྗོད་པ་མ་ཡིན་ནམ། རྒྱལ་བའི་སྲས་ཡིན་པ་དེའི་ཕྱིར་སངས་རྒྱས་རྣམས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཇི་ལྟར་རིགས་ཤེ་ན། ད་བྱ་དེ་དང་སྒོ་ང་གཉིས་ག་རེ་བྱུང་ཟེར་སྐད་ཆ་བརྗོད་པ། ད་དེ་ལས་ཡོང་དགོས་རེད། ལ། འདི་ནས། ད་དཔེ་དེ་ཚོ་ཡག་པོ་བཞག་ཡོད་རེད། དཔེར་ན་བུ་ཡི་ཕ་ནི་བུ་དེ་ལས་སྐྱེས་པ་མི་རིགས་པ་བཞིན་ནོ། བུ་ཡི་ཕ་ནི་བུ་དེ་ལས་སྐྱེས་པ་མི་རིགས་པ་བཞིན་ནོ། བདེན་པ་རེད་བ་ད། རེད་བ། ཁོ་བུ་ཡི་ཕ་དེ་ཁོ་རང་གི་ཕ་ལས་སྐྱེ་དགོས་རེད་མ་གཏོགས་ཅིག་གི། རེད་བ། སྤོ་བོ་དེ་ལས་སྐྱེ་དགོས་རེད་མ་གཏོགས་ཅིག་གི། སོ་སོ་གི་མ་ཨ་ནི། སོ་སོ་ལས་སྐྱེས་བཞག་པའི་བུ་དེ་ལས་ཕ་དེ་མ་སྐྱེ་གི་མ་རེད་བ། སྐྱེ་ས་རག་གི་མ་རེད་བ། བུ་ཡི་ཕ་ནི་བུ་དེ་ལས་སྐྱེས་པ་མི་རིགས་པ་བཞིན་ནོ་ཞེ་ན། ད་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཡིན་ན། ཨ་ནི་པ་ཕ་དེ་བུ་ལས་སྐྱེས་ན་ཆགས་འགྲོ་གི་འདུག་ཟེར་ད། རེད་བ། བུ་དེ་གི་པ་ཕ་དེ་བུ་ལས་སྐྱེས་ན་སྐྱེ་དགོས་པ་འདྲ་བོ་ཆགས་འགྲོ་གི་འདུག་ད་དེ་ལས་ནི་སྐྱོན་མེད་ལན་ཞིག་རྒྱག་གི་རེད་བ། བྱང་སེམས་རྣམས་རྒྱལ་བ་འགའ་ཞིག་གི་སྲས་ཡིན་པ་ནི་བདེན་མོད་ཀྱི་ཟེར་སྦྱོར་བ། རེད་བ། ད་བྱང་སེམས་རྣམས་རྒྱལ་བ་འགའ་ཞིག་གི་སྲས་ཡིན་གྱི་རྒྱལ་བའི་སྲས་མ་ཡིན་པར་ཐལ། ལ། ག་རེ་ཟེར། བྱང་སེམས་དེ་བྱང་ཆུབ་སེམས་དཔའ་ཆོས་ཅན། རྒྱལ་བའི་སྲས་མ་ཡིན་པར་ཐལ། རྒྱལ་སྲས་ཡིན་རྒྱལ་བའི་སྲས་མ་ཡིན་ལབ་ཡ་རེད་པས། བྱང་ཆུབ་སེམས་དཔའ་ལ་རྒྱལ་སྲས་རྒྱལ་སྲས་ཟེར་གྱི་རེད་བ། རྒྱལ་སྲས་རྒྱལ་སྲས་ཟེར་གྱི་རེད། དེ་བྱང་ཆུབ་ཀྱི་སེམས་ཨ་ནི་ཐུགས་རྒྱུད་ལ་འཁྲུངས་པ་དང་གང་ཟག་དེ་ལ་ཨ་ནི་རྒྱལ་བའི་སྲས་ཞེས་ཐ་སྙད་བྱེད་ཀྱི་ཡོད་བ། སངས་རྒྱས་ཚེ་ཡི་རྣམ་པ་ཚོ་མི་གཙང་ལུས་འདི་ལ་ནི་རྒྱལ་བའི་སྲས། རེད་པས། རིན་ཆེན་ག་རེ་ཟ། རིན་ཆེན་རིན་ཐང་མེད་པར་གྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བར་བསྟན་སོང་། ཚིག་གཞན་པ་བརྗོད་མ་རེད་པས། ཨ་ལས། བྱང་ཆུབ་སེམས་ཅན་ཆུ་དང་སྐད་ཅིག་གིས། བྱང་ཆུབ་སེམས་ཅན་ཆུ་དང་སྐད་ཅིག་གིས། འཁོར་བའི་བཙོན་རར་འདུག་པའི་ཉམ་ཐག་རྣམས། ཨ་ནི། གང་ཞིག་དེ། རྒྱལ་སྲས་བྱང་ཆུབ་སེམས་དཔའི་མིང་རྙེད་ཀྱི་རེད་ཟེར་ཞོར་ད། རེད་བ། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། རེད་བ། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་ཟེར་བ་དེ། བདེ་བར་གཤེགས་པའི་སྲས་ཞེས་ཐ་སྙད་བྱེད་ཀྱི་རེད་ཟེར་བ། ད་བདེ་བར་གཤེགས་པའི་སྲས་དང་རྒྱལ་བའི་སྲས་གཅིག་པ་རེད་བ་ད། འོ་དེ་བྱས། ད་དེ་ནས་སྐྱོན་མེད་ཀྱི་ལན་ཅིག་རྒྱག་དགོས་ཀྱི་ས་རེད་ད། བྱང་སེམས་རྣམས་རྒྱལ་བ་འགའ་ཞིག་གི་སྲས་ཡིན་པ་ནི་བདེན་མོད་ཀྱི། འོ་རེད། རྒྱལ་བ་འགའ་ཞིག་གི་སྲས་ཡིན་པར་ཐལ། རེད་བ། རྒྱལ་བ་འགའ་ཞིག་གི་སྲས་ཡིན་ན། བྱང་ཆུབ་སེམས་དཔའ་མ་འཁྲུངས་པའི་སྔོན་ལ་རྒྱལ་བ་འགའ་ཞིག་ཡོད་པར་ཐལ་ཟེར་ན། ལ། ག་ས། རྒྱལ་བ་འགའ་ཞིག་ཡོད་པར་ཐལ། བྱང་ཆུབ་སེམས་དཔའ་ན་རྒྱལ་བ་འགའ་ཞིག་ལས་འཁྲུངས་པ་ཡིན་པའི་ཕྱིར། རྒྱལ་བ་འགའ་ཞིག་གི་སྲས་ཡིན་པའི་ཕྱིར། དེ་སྲས་ཡིན་ན་འདིར་འཁྲུངས་དགོས་མ་རེད་པས། འདིར་སྐྱེ་དགོས་མ་རེད་པས། ལ། ག་རེ་ཟེར། རེད་པ་ད། དེ་ཡིན་ན་ད་བྱང་སེམས་དེ་ཚོ་མ་འཁྲུངས་པའི་སྔོན་ལ། བྱང་ཆུབ་སེམས་དཔའ་རྣམས་མ་འཁྲུངས་པའི་སྔོན་ལ། རྒྱལ་བ་འགའ་ཞིག་འཁྲུངས་ཚར་ཐལ་ཟེར་བ་ད། ཡིན་པར་ཐལ། རྒྱལ་བ་འགའ་ཞིག་གི་སྲས་ཡིན་པའི་ཕྱིར་ཟེར་ད། རེད་བ། ད་རྒྱལ་བ་འགའ་ཞིག་གི་སྲས་ཡིན་པ་ནི་བདེན་མོད་ཀྱི་གསུངས་འདུག་བ་རེད་བ། དེ་ཁག་པོ་རེད། དེ་སྟབས་ཅིག་ག་རེ་བློ་ཆ་བདེ་པོ་ཅིག་ཡོད་མི་འདུག་བ། ད་ག་རེ་རེད་ཟེར་ན། འོན་ཀྱང་རྒྱུ་མཚན་གཉིས་ཀྱིས་བྱང་སེམས་རྣམས་སངས་རྒྱས་ཀྱི་རྒྱུར་འགྱུར་རོ། རེད་བ། ད་རྒྱུ་མཚན་གཉིས་ཀྱིས་བྱང་སེམས་རྣམས་སངས་རྒྱས་ཀྱི་རྒྱུ་ཡིན་པར་ཐལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་གཉིས། དང་པོ་བྱང་ཆུབ་སེམས་དཔའ་བྱུང་བ་ཡིན་པར་ཐལ། སངས་རྒྱས་དང་སེམས་ཅན་གཉིས་དང་པོ་སེམས་ཅན་བྱུང་བ་ཡིན་པར་ཐལ། དེ་ཁ་ཐུག་ལ་སངས་རྒྱས་སུ་གང་ཅིག་མེད་པར་ཐལ་ཟེར་ན། སངས་རྒྱས་གཅིག་ཀྱང་མེད་པར་ཐལ་ཟེར་ད། ཁ་ཤས་སངས་རྒྱས་ཚར་བ་ཡང་། བྱང་ཆུབ་སེམས་དཔའ་མ་འཁྲུངས་པའི་སྔོན་ནས་ཁ་ཤས་སངས་རྒྱས་ཚར་བ་ཡང་། སངས་རྒྱས་མི་འདུག་སངས་རྒྱས་གཅིག་ཀྱང་ཡོད་མ་རེད་བ་ད། རེད་བ། ད་དེ་སེམས་ཅན་དང་སངས་རྒྱས་གཉིས་སྔོན་ལ་སེམས་ཅན་བྱུང་བ་ཐག་ཆོད་ངེས་འདྲ་བྱས་སོང་། ད་དེ་ཡིན་ལབ་སོང་ན་ད་ཚོད་ག་རེ་བཏང་དགོས་རེད། ད་བླང་དོར་གྱི་གནས་བསྟན་མཁན་གྱི་བླ་མ་དང་ཅིག་དེ་འདྲ་སུ་གང་མེད་པ་བྱས་ནས། དགེ་བཤེས་གཉེན་སུ་གང་མེད་ནས་ཨ་ནི་ཁོ་རང་རང་སྟོབས་ཀྱིས་འདུག་སེ་ཕྱིན་པ་རེད་པས་ད། སྟོང་པ་ཉིད་ཀྱི་ལྟ་བ་རེ་བྱས་ན་དེ་བསྟན་མི་དགོས་པ་བྱས་ནས་ཁོ་རང་ཁོ་རང་གི་རང་སྟོབས་ཀྱིས་རྟོགས་སོང་བ་རེད་པས། བྱང་ཆུབ་ཀྱི་སེམས་རེ་བྱས་ན་བྱང་ཆུབ་སེམས་ཁོ་རང་ཁོ་རང་གི་རིག་པ་རེ་ཞིག་བཏང་ནས་ཨ་ནི་དེ་ཕན་ཡོན་ཆེན་པོ་རེད་ཤག་ཟེར་དེ་འདྲ་བྱས་ནས་སྐྱེས་སོང་བ་རེད་པས་ཟེར་ད། ལ། འདི་ནི་ཡག་པོ་འདུག་བ། དེ་ནི། ད་བཀའ་འགྱུར་བསྟན་འགྱུར་གལ་ཆེན་པོ་གལ་ཆགས་མ་སོང་། བཀའ་འགྱུར་བསྟན་འགྱུར་ལ་བརྟེན་མི་དགོས་ནས་སངས་རྒྱས་ཀྱི་འདིར་འདུག་མ་འོངས་པ་འདི་འདྲ་ཡོང་གི་རེད། དེ་ཧ་མ་གོ་ར། ད་དེ་འོན་ཀྱང་ཟེར། ད་རྒྱུ་མཚན་གཉིས་ཀྱིས་བྱང་སེམས་དང་སངས་རྒྱས་རྣམས་ཀྱི་རྒྱུར་འགྱུར་གྱི་རེད་ཟེར་རོ། ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གཉིས་ཀྱི་སྒོ་ནས་ད་སྒྲུབ་ཀྱི་རེད། དེ་འདྲ་བྱས་ནས། དེ་ལ་གནས་སྐབས་ཀྱི་ཁྱད་པར་ལས་བྱང་སེམས་རྣམས་སངས་རྒྱས་རྣམས་ཀྱི་རྒྱུར་འགྱུར་ཚུལ་ནི། དེ་བཞིན་གཤེགས་པའི་གནས་སྐབས་ནི་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་འབྲས་བུ་ཡིན་པའི་ཕྱིར་རོ། ད་དེ་བཞིན་གཤེགས་པའི་གནས་སྐབས་ཅིག་ཆགས་པ་ལ་བྱང་ཆུབ་སེམས་དཔའ་བྱས་མྱོང་བའི་གནས་སྐབས་ཀྱི་ཁོ་སྔོན་དུ་སོང་བས་ཁྱབ་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའ་ཞིག་བྱས་མ་མྱོང་མཁན་ཅིག་ཨ་ནི་དེ་ནས་ཡང་ཁོ་མཆོང་རྒྱག་འདྲ་བོ་ཞིག་བརྒྱབ་ནས་ད། མཆོང་རྒྱག་བརྒྱབ་ནས་ཨ་ནི་དེ་བཞིན་གཤེགས་པའི་གནས་སྐབས་ཆགས་ཡ་ཡོད་མ་རེད་ཟེར་ད། རེད་བ། འོ་དེ། འདི་ནི་སངས་རྒྱས་ཀྱི་གནས་སྐབས་ཐོབ་པ་གང་ཡིན་ཐམས་ཅད་སྔོན་སློབ་ལམ་དུ་བྱང་སེམས་ཀྱི་གནས་སྐབས་སུ་གྱུར་པ་ཁོ་ནས་ཐོབ་པ་ཡིན་ནོ་ཞེས་སངས་རྒྱས་དང་རྒྱུ་གཅིག་པའི་བརྒྱུད་པའི་ཉེར་ལེན་གྱི་རྒྱུ་ཡི་སྒོ་ནས་བྱང་སེམས་རྣམས་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་རྒྱུར་བསྟན་ནོ། སངས་རྒྱས་དང་རྒྱུ་གཅིག་པའི་བརྒྱུད་པའི་ཉེར་ལེན། ད་སངས་རྒྱས་ཡིན་ན་རང་དང་རྒྱུ་གཅིག་པའི་བརྒྱུད་པའི་ཉེར་ལེན། བྱང་ཆུབ་སེམས་དཔའ་ཡོད་པས་ཨེ་ཁྱབ། འདི་ཁྱབ་དགོས་རེད་བ་ད། འདི་ཁྱབ་དགོས་རེད་བ། ད་སྤྱིར་བཏང་ནས་ང་ཚོ་ཐོག་མ་མེད་ལ་ཚར་དུས་སངས་རྒྱས་ག་དུས་བྱུང་རུང་བྱང་ཆུབ་སེམས་དཔའ་སེམས་ཅན་ག་དུས་བྱུང་རུང་སེམས་ཅན་བྱུང་བའི་དུས་སུ་ཁས་བཞག་ཡ་ཡོད་མ་རེད་བ་ད། དེ་རྙོག་དྲ་རེད་བ། དེ་སྔོན་ལ་སེམས་ཅན་འདི་སྔོན་ལ་སེམས་ཅན་འདི་སྔོན་ལ་སེམས་ཅན་ཡོད་རེད། སེམས་ཅན་ག་དུས་བྱུང་རེད་ཟེར་ན་སེམས་ཅན་དེ་དུས་བྱུང་རེད་ཟེར་ཡ་གི་ཨ་ནི། འདི་ཡོད་རེད་པས་ཟེར་ན། སེམས་ཅན་བྱུང་བའི་དུས་འདྲ་བོ་ཅིག་འགོ་བཙུགས་ས་ཅིག་ག་རེ་ཟ། འགོ་བཙུགས་ས་མི་འདུག་བ་ནི། དེ་མེད་དུས་ད་ཡང་སངས་རྒྱས་དང་སེམས་ཅན་གཉིས་སྔོན་ལ་སུ་བྱུང་ལབ་ན་དྲི་བ་དེ་ལན་བསམ་བློ་བཏང་དགོས་འདྲ་བོ་ཆགས་ཡོང་བ། ཁོ་ཐོག་མ་མེད་པ་ཁས་ལེན་ཚར་དུས། ཨ་ནི་སེམས་ཅན་ལ་ཐོག་མ་མེད་པ་ཁས་ལེན་པ་ནང་བཞིན་སངས་རྒྱས་ལ་ཐོག་མ་མེད་ཟེར་ལབ་དགོས་འདྲ་བོ་ཆགས་འགྲོ་བྱས་རེད། འོ་དེ། ད་ད་ལྟ་འདི་རྒྱུ་དང་པོ་དེ་ང་ཚོ་བློ་ལ་ཤར་སོང་ཨ། ད་འདི་འགྲིག་གི་འདུག་ཡ། ད་ཁོ་སངས་རྒྱས་ཡིན་པའི་གནས་སྐབས། དེ་བཞིན་གཤེགས་པ་ཡིན་པའི་གནས་སྐབས་ཅིག་ཡོང་བ་ལ། སྔོན་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའ་བྱས་མྱོང་ཡ་ཅིག་དགོས་ཀྱི་རེད་ཟེར་བ། བྱང་ཆུབ་སེམས་དཔའ་བྱས་མ་མྱོང་མཁན་ཅིག་དེ་བཞིན་གཤེགས་པ་ཆགས་ཡ་མི་འདུག་འོ་དེ། ད་རྒྱུ་མཚན་གཉིས་པ་དེ་ག་རེ། ཡང་དག་པར་འཛིན་དུ་ཞུགས་པ་ལས་བྱང་སེམས་སངས་རྒྱས་ཀྱི་རྒྱུར་འགྱུར་ཚུལ་ནི། ཡང་དག་པར་འཛིན་དུ་འཇུག་པ་ལས་སངས་རྒྱས་བྱང་སེམས་ཀྱི་རྒྱུར་འགྱུར། བྱང་སེམས་སངས་རྒྱས་ཀྱི་རྒྱུར་འགྱུར་ཚུལ་ནི། འདི་ཚོ་དཀའ་ལས་ཁག་པོ་ཞེ་པོ་འདུག་ཡང་དག་པར་འཛིན་དུ་འཇུག་པ་ལས་བྱང་སེམས་སངས་རྒྱས་ཀྱི་རྒྱུར་འགྱུར་གྱི་རེད། ག་རེ་རེད་ཟེར་ན། རྗེ་བཙུན་འཇམ་དཔལ་བྱང་ཆུབ་སེམས་དཔར་གྱུར་པ་ཉིད་ཀྱིས་བདག་ཅག་གི་སྟོན་པ་དང་དེ་ལས་གཞན་པའི་སངས་རྒྱས་རྣམས་ཆེས་ཐོག་མ་ཁོ་ནར་བྱང་ཆུབ་ཀྱི་སེམས་འཛིན་དུ་བཅུག་པ་མདོ་སྡེ་ལས་འདོན་པ་ཡིན་ནོ་ཟེར། ད་འདི་དཀའ་ལས་ཁག་པོ་ཞེ་དྲག་རེད། དངོས་གནས་བྱས་ན་ཁོ་རང་དེ་ཡང་དག་པར་འཛིན་དུ་འཇུག་པ་ལས། བྱང་ཆུབ་སེམས་དཔའ་དེ་སངས་རྒྱས་ལས་ཚུར་འཁྲུངས་དགོས་སོ་ཆགས་མ་གཏོགས་རོ། ཡང་དག་པར་འཛིན་དུ་འཇུག་པ་ལས། བྱང་ཆུབ་སེམས་དཔའ་ལས་སངས་རྒྱས་ཕར་ནི་འཁྲུངས་ཡ་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། རེད་བ། དཔེར་ན་ད་གིན་ང་ཚོ་ཉན་རང་གཉིས་ནི་ཡང་དག་པར་འཛིན་དུ་འཇུག་པ་ལས། ཉན་ཐོས་སངས་རྒྱས་འབྲིང་དང་མཐོང་ལམ་བཅས་ཡིན་པ། རེད་བ། དེ་ནང་བཞིན་ཡང་དག་པར་འཛིན་དུ་འཇུག་པ་གི་བསམ་བློ་བཏང་གི་ཡིན་ན། དེ་ནས་བྱང་ཆུབ་སེམས་དཔའ་ཡང་ཨ་ནི་སངས་རྒྱས་མཐོང་ལམ་ལས་སྐྱེ་བ་རེད་ཟེར་དེ་ཕར་ལབ་དགོས་སོ་རུ་ཆགས་ཀྱི་རེད་བ། ད་དེ་ཨ་ནི་རྟགས་གསལ་བཏང་གི་རེད་བ་ད། ཡང་དག་པར་འཛིན་དུ་འཇུག་པ་ལས་བྱང་སེམས་སངས་རྒྱས་ཀྱི་རྒྱུ་ག་འདྲས་འཇུག་གི་རེད་ཟེར་ན། རྗེ་བཙུན་འཇམ་དཔལ་བྱང་ཆུབ་སེམས་དཔར་གྱུར་པ་ཉིད་ཀྱིས་ཟེར་ཡ། རྗེ་བཙུན་འཇམ་དཔལ་སྔོན་བྱང་ཆུབ་སེམས་དཔའ་ཡིན་པའི་གནས་སྐབས་ལ་ཡ་ཨ་ནི་བདག་ཅག་གི་སྟོན་པ་དང་དེ་ལས་གཞན་པའི་སངས་རྒྱས་རྣམས། ཆེས་ཐོག་མ་ཁོ་ན་བྱང་ཆུབ་ཀྱི་སེམས་འཛིན་དུ་འཇུག་པ་མདོ་སྡེ་ལས་འདོན་པ་ཡིན་ནོ། ད་དེ་རྗེ་བཙུན་འཇམ་དཔལ་གྱིས་འཛིན་དུ་འཇུག་དགོས་མ་རེད་བ། སངས་རྒྱས་མང་པོ་ཡོད་དེ་ཚོ་གིས་འཛིན་དུ་འཇུག་དགོས་རེད་ལབ་སོང་ན། བདག་ཅག་གི་སྟོན་པ་དང་དེ་ལས་གཞན་པའི་བྱང་སེམས་རྣམས་ཆེས་ཐོག་མ་ཁོ་ན་བྱང་ཆུབ་ཀྱི་སེམས་འཛིན་དུ་བཅུག་ཡ་དེ་རེད་བ། ཡིན་གཅིག་མིན་གཉིས་རྗེ་བཙུན་འཇམ་དཔལ་ བྱང་ཆུབ་སེམས་དཔའ་ཡིན་པའི་གནས་སྐབས་དེ་ཅིག་གལ་ཆེ་ངེས་པར་དུ་དགོས་ཡ་གལ་རེད་མ་རེད་བ་ཟེར་བ། གང་ཡིན་ཟེར་ན་སངས་རྒྱས་དེ་ཚོ་གི་འཛིན་དུ་འཇུག་དགོས་རེད་བ། རེད་བ། ད་དེ། དེ་བཞིན་གཤེགས་པ་ཡིན་ན་རང་གི་རྒྱུར་གྱུར་པའི། རང་གི་ཉེར་ལེན་དུ་གྱུར་པའི་བྱང་ཆུབ་སེམས་དཔའ་གཅིག་དང་། རང་གི་ལྷན་ཅིག་བྱེད་རྐྱེན་དུ་གྱུར་པའི་བྱང་ཆུབ་སེམས་དཔའ་གཉིས་གཉིས་སྔོན་དུ་སོང་བས་ཁྱབ་ཟེར་དགོས་རེད། དེ་ཆ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་ཏེ། དེ་བསམ་བློ་དེ་བཏང་བསྡད་ཡོད་རེད་ད་ལྟ་རོ། བསམ་བློ་དེ་བཏང་བསྡད་ཡོད་རེད། ད་ད་ལྟ་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་ཆུབ་སེམས་དཔའ་འཁྲུངས་པ་དེ་ཡོད་རེད་དེ། སངས་རྒྱས་ཀྱིས་ཉེར་ལེན་བྱས་ནས་བྱང་ཆུབ་སེམས་དཔའ་འཁྲུངས་པ་དུས་ནམ་ཡང་སྲིད་ཀྱི་མ་རེད་བ། རེད་བ། སངས་རྒྱས་ཚར་ནས་མར་བྱང་ཆུབ་སེམས་དཔའ་མར་ཡོང་གི་མ་རེད་བ། རེད་བ། ཉེར་ལེན་བྱེད་པའི་གནས་སྐབས་ཡོད་མ་རེད། ཉེར་ལེན་བྱེད་པའི་སྐབས་ཡོད་མ་རེད། དེ་བཞིན་གཤེགས་པའི་བྱང་ཆུབ་སེམས་དཔའ་ལ་ཉེར་ལེན་བྱེད་པའི་སྐབས་མི་འདུག་དེ་བཞིན་གཤེགས་པའི་ལྷན་ཅིག་བྱེད་རྐྱེན་ཡང་དག་པར་འཛིན་དུ་འཇུག་པའི་སྒོ་ནས་ལྷན་ཅིག་བྱེད་རྐྱེན་བྱེད་པ་ཡོད་རེད་པས་ཟེར་ན་ཡོད་རེད། བྱང་ཆུབ་སེམས་དཔའ་ཡིན་ན་རང་གི་ལྷན་ཅིག་བྱེད་རྐྱེན་དུ་གྱུར་པའི་སངས་རྒྱས་ཡོད་པས་ཁྱབ་ཟེར་ལབ་དགོས་མ་རེད་པས། འདི་ཁྱབ་ཀྱི་ཡོད་དུས་ད་ནི་བདག་ཅག་གི་སྟོན་པ་དང་དེ་ལས་གཞན་པའི་སངས་རྒྱས་དེ་ཚོ་ནི། ཅིག་རྗེ་བཙུན་འཇམ་དཔལ་བྱང་ཆུབ་སེམས་དཔའ་ཡིན་མཁན་ཅིག་གིས་འཛིན་དུ་འཇུག་དགོས་ཟེར་དེ་ག་ཡིན་ན། འདི་ག་ཡོད་ད་དེ། ལ། རེད་བ། འདི་དཔྱད་པ་བྱེད་དགོས་འདུག་ར། འདི་ནི་བྱང་སེམས་གཞན་གྱིས་ཐོས་བྱའི་སངས་རྒྱས་དང་། རྒྱུད་ཐ་དད་པའི་བྱང་སེམས་ཀྱིས་སངས་རྒྱས་དེ་ཡི་ལྷན་ཅིག་བྱེད་རྐྱེན་བྱེད་པའི་སྒོ་ནས་སངས་རྒྱས་བྱང་སེམས་ལས་འཁྲུངས་པ་བསྒྲུབས་པ་ཡིན་ནོ་ཟེར་གྱི་འདུག་བ་ར། འོ་འདི་འདྲ་བྱ་ད། འདི་ཁག་པོ་རེད་འདུག་ད་མ་ཟིན་འགྲོ་ཞེ་ན། འདིར་ཕྱོགས་སྔ་མ་སྨྲ་བའི་བྱང་སེམས་རྣམས་རྒྱལ་བའི་སྲས་ཡིན་པས་བྱང་སེམས་རྒྱལ་བ་ལས་འཁྲུངས་པར་རིགས་ཀྱི་དེ་ལས་ལྡོག་ནས་སྨྲ་བ་མི་རིགས་ཞེས་བརྩད་པ་ལ། བྱང་སེམས་རྒྱལ་བའི་སྲས་ཡིན་པ་བདེན་མོད་ཀྱི་ཞེས་རང་ཡང་དེ་ལྟར་བཞེད་པར་བསྟན་པ་ན་དེ་ཁས་ལེན་ཀྱང་། བྱང་སེམས་ལས་སངས་རྒྱས་འཁྲུངས་པ་མི་འགལ་བའི་རྒྱུ་མཚན་བསྟན་དགོས་པ་མ་བསྟན་པར། བྱང་སེམས་ལས་སངས་རྒྱས་འཁྲུངས་པར་སྒྲུབ་པ་མི་རིགས་ཏེ། ད་དུང་རྩོད་པ་འདི་མཐའ་ཆོད་མི་འདུག་འདི་ར་འཕྲོད་ཁག་པོ་བྱེད་དགོས་རེད། བྱང་སེམས་ལས་སངས་རྒྱས་འཁྲུངས་པར་སྒྲུབ་པ་མི་རིགས་ཏེ། དེ་ལྟར་སྒྲུབ་པ་ལ་ཡང་ད་དུང་དོགས་པ་སྔ་མ་སྐྱེ་བས་དོགས་པ་དེ་མི་ཆོད་པའི་ཕྱིར་རོ་སྙམ་ན། རེད་བ། ད་དེ་བྱང་ཆུབ་སེམས་དཔའ་དེ་ཚོ་རྒྱལ་བའི་སྲས་ཡིན་པ་ནི་ཁས་ལེན་བསྡད་ཀྱི་འདུག་བ་ཟེར་བ། རྒྱལ་བའི་སྲས་ཡིན་ན་རྒྱལ་བའི་འབྲས་བུ་ཆགས་འགྲོ་གི་རེད། དེ་ལ་འཁྲུངས་དགོས་རེད་བ། རེད་བ། ཁོ་གནོད་བྱེད་བཏང་བཞག་ད་ག་རང་ཨ་ནི། ད་ག་རང་འདི་ག་རེ་ཟ། ནང་འགལ་དེ་རང་འཇགས་བཞག་ནས་སྐྱོན་མེད་ཀྱི་ལན་རྒྱབ་བསྡད་འགྲོ་བ་ཞིག་འདུག་ཟེར་གོ་རོ་ད། རེད་བ། དོགས་པ་དེ་མི་ཆོད་པའི་ཕྱིར་རོ་སྙམ་ན། སྐྱོན་དེ་མེད་དེ། བྱང་སེམས་ལས་སངས་རྒྱས་འཁྲུངས་པ་རྩ་བ་བསྟན་པའི་དོན་ནི་རྒྱུ་མཚན་དང་པོའི་སྐབས་སུ་སློབ་ལམ་གྱི་བྱང་སེམས་ཀྱིས། ལམ་ཉམས་སུ་བླངས་པ་ལས་འབྲས་བུ་སངས་རྒྱས་ཐོབ་པ་ལ་བཤད་པ་ན། བྱང་སེམས་དེ་ཐོབ་པའི་སངས་རྒྱས་ཀྱི་སྲས་བྱང་སེམས་དེ་མིན་པར་ཤེས་པས། དེ་ལ་བདེན་མོད་ཀྱི་ཞེས་ཟེར་བ་ག་ལ་ཡིན། ཡང་བདག་ཅག་གི་སྟོན་པའི་གསུང་ལས་གསར་དུ་སྐྱེས་པའི། བདག་ཅག་གི་སྟོན་པའི་གསུང་ལས་གསར་དུ་བྱང་སེམས་སུ་སྐྱེས་པ་དེ། སངས་རྒྱས་དེ་ཡི་སྲས་ཡིན་ཀྱང་བྱང་སེམས་དེ་ལས་སངས་རྒྱས་དེ་འཁྲུངས་པ་མིན་པར་རྩོད་པ་དེ་ནི་ཚུལ་དེ་ཉིད་རྣམ་པར་མ་ཤེས་པའི་རྩོད་པར་འགྲེལ་པའི་ལན་བཏབ་པ་ལ་བརྟེན་ནས་ཤེས་རབ་ཡོད་ན་ཅི་ཞིག་མི་རྟོགས། དེ་ལྟར་སྣང་བ་འདི་ལ་སྙིང་པོ་མེད་པའི་བཤད་པ་མང་དུ་བྱུང་སྣང་ངོ་། བྱང་སེམས་རྣམས་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་དེ་ཉིད་ཀྱི་ཕྱིར། སངས་རྒྱས་རྣམས་ཀྱིས་བྱང་སེམས་ལ་བསྔགས་པ་མཛད་པ་ཡིན་ནོ་ཞེས་སྦྱར་རོ། ད་རྒྱལ་བའི་སྲས་ཡིན་ཟེར་དགོས་རེད་མ་ཡིན་ཟེར་དགོས་རེད། འདི་ལ་ཚུར་ཨུ་ཚུགས་རྒྱབ་བསྡད་ཀྱི་འདུག་ལ། ད་དེ་ཚོ་ག་ཡིན་ན་ཅིག་དེ། ལྷན་ཅིག་བྱེད་རྐྱེན་གྱི་སྒོ་ནས་ཉེར་ལེན་བྱེད་པའི་སྒོ་ནས་ག་རེ་ཟ་བྱང་ཆུབ་སེམས་དཔའི་སངས་རྒྱས་ལ་ཡ་སངས་རྒྱས་ཀྱི་ཉེར་ལེན་བྱེད་པའི་སྒོ་ནས་སངས་རྒྱས་དེ་ལས་འཁྲུངས་པ་དེ་ཚོ་ཡང་ཁུངས་དེ་ཚོ་ཡོང་དགོས་ཟེར་ད། ག་རེ་གསུང་གི་འདུག་བསྔགས་པ་མཛད་པའི་དགོས་པ་བཞི་ལས། ད་དང་པོ་ག་རེ་གསུང་གི་འདུག་དང་པོ་ག་རེ་གསུངས་སོང་། བྱང་སེམས་རྣམས་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་དེ་ཉིད་ཀྱི་ཕྱིར་ཟེར་བས། བྱང་སེམས་རྣམས་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་དེ་ཉིད་ཀྱི་ཕྱིར། སངས་རྒྱས་རྣམས་ཀྱིས་བྱང་སེམས་ལ་བསྔགས་པ་མཛད་པ་ཡིན་ནོ་ཞེས་སྦྱར་རོ། དེ་ནས་ལྔ་པ་བརྩི་བའི་དགོས་པ་བཞི་ལས། དང་པོ་ནི་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་ནི་ཆེས་བརླིང་པ་སྟེ་ཤིན་ཏུ་གཅེས་པ་ཡིན་པའི་ཕྱིར་རོ། གཉིས་པ་ནི། རྒྱུ་བྱང་སེམས་ལ་མཆོད་པ་བརྗོད་པ་ལས་ཀྱང་འབྲས་བུ་སངས་རྒྱས་ལ་མཆོད་པ་ཤུགས་ཀྱིས་འཕངས་པ་དགོངས་པ་ཡིན་པའི་ཕྱིར་རོ། གསུམ་པ་ནི་སྨན་གྱི་ལྗོན་ཤིང་འདོད་པའི་འབྲས་བུ་དཔག་ཏུ་མེད་པ་སྟེར་བའི་ཤིང་གི་མྱུ་གུ་དང་སྡོང་བུ་ལ་སོགས་པ་མཐོང་ཞིང་། ཤིང་གི་ལོ་མ་གཞོན་པ་འཇམ་པོའི་གནས་སྐབས་སུ་ལྷག་པར་ཡང་གཅེས་སྤྲས་སུ་བྱས་ཏེ་སྐྱོང་བ་བཞིན་དུ། ལྷག་པར་ཡང་གཅེས་སྤྲས་སུ་བྱས་ཏེ་སྐྱོང་བ་བཞིན་དུ། སངས་རྒྱས་ཀྱི་ལྗོན་ཤིང་སྐྱེ་དགུ་ཐམས་ཅད་ཀྱི་གསོས་སུ་གྱུར་པའི་མྱུ་གུ་བྱང་སེམས་ལས་དང་པོ་པ་ལ་ཡང་གཅེས་སྤྲས་སུ་བྱས་ཏེ་འབད་པ་ཆེན་པོས་བསྐྱང་བར་བྱ་བ་བསྟན་པའི་ཕྱིར་རོ། ད་དུས་ཚོད་རེད་ཤག་ད་དུས་ཚོད་འབུ་གོ་ཡ་གི་མི་འདུག་འབད་པ་ཆེན་པོས་བསྐྱང་བ་བསྟན་པའི་ཕྱིར་རོ། བཞི་པ་ནི་བྱང་སེམས་ལ་བསྔགས་པ་གསུངས་པའི་དུས་དེར་འཁོར་དུ་ཉེ་བར་གྱུར་ཅིང་། ཐེག་པ་གསུམ་ལ་བཀོད་པ་ན་ཐེག་ཆེན་ཉིད་ལ་ངེས་པར་སྦྱར་བར་བྱ་བ་ཡིན་པའི་ཕྱིར་རོ། ད་དེ་འདྲ་ཡིན་ས་རེད། ད་བྱང་ཆུབ་སེམས་དཔའ་ལ་འདི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་བསྔགས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་མཛད་བཞག་དུས། དེ་ནས་གང་ཡིན་ན། འདི་ཡོན་དུ་སུ་ཡང་ཨའོ་ད་དངོས་གནས་ང་རང་གིས་ད་ཨུ་ཚུགས་བརྒྱབ་ནས་ནི་བྱང་ཆུབ་སེམས་དཔའ་ཆགས་ཡ་ཅིག་བྱེད་དགོས་ས་རེད་བསམ་བསམ་འདྲ་པོ་ཅིག་རེད་བ། དེ་འདི་འདྲ་ཡོང་དགོས་ས་རེད་བ། ད་ལྟ་འདི་ག་རེ་ཟ། ཉན་རང་གི་ཐེག་པ་ལ་ཡང་བཀོད་བཞག་དེ་གས་ཡང་ཐེག་ཆེན་ཉིད་ལ་ངེས་པར་སྦྱར་བ། དེ་ཚོ་ཡང་ཨའོ་ད་ངས་བྱང་ཆུབ་ཀྱི་སེམས་ཅིག་བསྐྱེད་ན་མ་གཏོགས་ང་རང་གཅིག་པོ་དེ་དགྲ་བཅོམ་པའི་འབྲས་བུ་རེད་ཁོ་སྤངས་རྟོགས་ཉི་ཚེ་བ་ཅིག་བྱས་ནས་བསྡད་བསྡད་ན་དེ་ལྟ་ཆོག་ས་གས་མི་འདུག་ཟེར་བ། དེ་ད་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་ལ་བསྔགས་པ་ཞེ་པོ་ཅིག་བརྗོད་བཞག་ད་དེ་གནད་འགག་ཆེན་པོ་དེ་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲའི་ཁོ་ཡོན་ཏན་མཐོང་ནས་ཁོ་མིག་དཔེ་ལྟ་ས་འདྲ་པོ་བྱང་ཆུབ་སེམས་དཔའ་བྱས་ནས་སོ་སོ་ཡང་ཨ་ནི་བྱང་ཆུབ་སེམས་སྐྱེ་ཡག་གི་འདི་ལ་ཡང་ཨ་ནི་ཤུགས་རྐྱེན་ཐེབས་ཡག་འབྱུང་དགོས་ཟེར་བ། འདི་ཡིན་ས་རེད། ད་ང་ཚོ་འདི་སློབ་ཕྲུག་གྲྭ་བ་དེ་ཚོ་ལ་ཅིག་བསྟོད་བསྔགས་བྱེད་ཡ་དང་གཟེངས་རྟགས་ར་ཕུལ་ཡ་འདྲ་པོ་དང་དེ་འདྲ་སློབ་ཕྲུག་གཞན་པ་དེ་ཚོ་ཁོང་ཚོ་ལ་མིག་དཔེ་བལྟས་བྱས་སློབ་སྦྱོང་ཡག་པོ་བྱེད་ཡ་ཆེད་དུ་མ་རེད་པས། ཁོ་ཚོ་ནང་བཞིན་བྱེད་ཡ་ཆེད་དུ་རེད་བ། འོ་འདི་འདྲ་པོ་རེད་འདུག་ད། ད་ཁོང་དེ་འདི་མདོ་དཀོན་མཆོག་བརྩེགས་པ་མར་དྲང་གི་ཡོད་ས་རེད། དཀོན་མཆོག་བརྩེགས་པའི་མདོ་ལས་ཀྱང་འོད་སྲུང་འདི་ལྟ་སྟེ་དཔེར་ན་ཟླ་བ་ཚེས་པ་ལ་ཕྱག་འཚལ་བ། དཔེར་ན་ཟླ་བ་ཚེས་པ་ལ་ཕྱག་འཚལ་བ་ལྟར་ཉ་བ་ལ་མ་ཡིན་ནོ། འོད་སྲུང་དེ་བཞིན་དུ་གང་དག་ང་ལ་རབ་ཏུ་དད་པ་དེ་དག་གིས་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་བྱ་ཡི། དེ་བཞིན་གཤེགས་པ་ལ། དེ་བཞིན་གཤེགས་པ་རྣམས་ལ་ནི་དེ་དག་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན་བྱང་ཆུབ་སེམས་དཔའ་ལས་ནི་དེ་བཞིན་གཤེགས་པ་རྣམས་འབྱུང་ངོ་། དེ་བཞིན་གཤེགས་པ་རྣམས་ལས་ནི་ཉན་ཐོས་དང་རང་སངས་རྒྱས་རྣམས་འབྱུང་ངོ་ཞེས་གསུངས་པ་ལྟ་བུའོ། ད་བའི་མཆོད་བརྗོད་ཀྱི་ཡི་གེ་ཚིག་ལ་ཁོ་རང་དེ་མདོ་དཀོན་མཆོག་བརྩེགས་པ་ལ་གསུངས་པ་ནང་བཞིན་མར་བྲིས་བཞག་འདུག་བ་རོ། སློབ་དཔོན་ཟླ་བ་གྲགས་པས་ཁུངས་གསལ་པོ་འདུག་བ། བྱང་ཆུབ་སེམས་དཔའ་རྣམས་ལས་ནི་དེ་བཞིན་གཤེགས་པ་རྣམས་འབྱུང་ངོ་གསལ་པོ་འདུག་བ། བྱང་ཆུབ་སེམས་དཔའ་ལས་ནི་དེ་བཞིན་གཤེགས་པ་འབྱུང་བ་ཡིན་པར་ཐལ། དག་ས་བཏང་དགོས་རོ། མདོ་ཁོ་རང་དགོངས་པ་རེད་དོ། བྱང་ཆུབ་སེམས་དཔའ་དེ་བཞིན་གཤེགས་པའི་རྒྱུ་ཡིན་པར་ཐལ། སངས་རྒྱས་ཀྱི་རྒྱུ་ཡིན་པར་ཐལ། བྱང་ཆུབ་སེམས་དཔའ་མངལ་ལས་འཁྲུངས་པ་ཡིན་པར་ཐལ། དེ་ནས་དེ་མངལ་ལས་སངས་རྒྱས་མེད་པར་ཐལ། དེ་བཏང་གི་རེད་ད་ཟེར་བ། དེ་བཞིན་གཤེགས་པ་རྣམས་ལས་ནི་ཉན་ཐོས་དང་རང་སངས་རྒྱས་རྣམས་འབྱུང་ངོ་ཞེས་གསུངས་པ་ལྟ་བུའོ། ད་བྱུང་རིམ་བྱུང་རིམ་དང་པོ་བྱས་ན་བྱང་ཆུབ་སེམས་དཔའ་དང་པོ་བྱུང་། དེ་ནས་སངས་རྒྱས་བྱུང་། ད་སངས་རྒྱས་ཀྱིས་ཁོ་རང་འདི་ག་རེ་ཟེར་དགོས་རེད། ད་གདུལ་བྱའི་ཕར་ཕྱོགས་སེམས་ཅན་ལ་ཆོས་འཁོར་བསྐོར་ཡོང་དུས་ཙམ་པ་ནི་ཁམས་དང་མོས་པ་དང་མཚུངས་པ་ཆོས་འཁོར་བསྐོར་ཡོང་དུས་ཨེ་ནི་ད་འདི་ག་རེ་ཟ་བརྩེ་བའི་དབང་གིས་རེ་ཞིག་ཨེ་ནི་སངས་རྒྱས་གོ་འཕང་དོན་དུ་གཉེར་མི་ཐུབ་མཁན་གང་ཟག་དེ་ཚོ་ལ་ཡ་ཨ་ནི་ངལ་གསོ་རྒྱག་ཡག་ཚུལ་འདྲ་པོ་ཅིག་ལ་ཡ་ཨ་ནི་ཉན་ཐོས་ཀྱི་བྱང་ཆུབ་དང་རང་རྒྱལ་གྱི་བྱང་ཆུབ་དེ་གས་དེ་གསུངས་བཞག་རེད་བ། དེ་ཡིན་དུས་ཏག་ཏག་བྱེད་ཀྱི་འདུག་བ། ཉན་ཐོས་སངས་རྒྱས་འབྲིང་དང་ཐུབ་དབང་སྐྱེས་ཟེར་ཏག་ཏག་བྱེད་ཀྱི་འདུག་བ། མི་འདུག་བ། དེ་ལ་རྩོད་པ་མེད་མཁན་འདྲ་ཅིག་རེད་ཤག་རེད་བ། ཞེས་གསུངས་པ་ལྟ་བུའོ། ཞེས་གསུངས་པ་ལྟ་བུའོ་ཟེར་ད། ད་ང་ཚོ་འདིར་བཞག་ན་འགྲིག་གི་རེད་པས། དེ་བ་ཅིག་བཞག་ཞུ་དེ་ནས།